ཨོ་དེ་འདྲའི་གཅིག་ལ་དེ་ནས་ད་ལྟ་ད་མཁན་ཆེན་རིན་པོ་ཆེ་སྤྱིར་བཏང་སྐབས་ཀྱི་འགྲོ་ས་ཀུན་འདུས་ཀྱི་དབང་རེ་རེ་བཞིན་ཞུས་ནས་དེ་འདྲའི་ཕེབས་འདུག་བ། དེ་ནས་སྐབས་སྐབས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ཡང་ཕེབས་ཀྱི་ཡོད་ས་རེད། བཀའ་མོལ་གནང་གི། དེ་འདྲའི་གཅིག་གི་དུས་ཚོད་ལ་ད་རྡོ་རྗེ་དེ་དུས་སྒྲུབ་ཐབས་ཀུན་འདུས་གྲུབ་ལ་ཉེ་བའི་སྐབས་སུ་དེ་འདྲ་ཅིག་ལ་ཡིན་ས་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་དྲུང་ན་བཞུགས་མཁན་གྱི་ཉེ་གནས་ཅིག་གིས་གསུངས་པ་ལྟར་དུ་བྱས་པ་ཡིན་ན། དེ་ནས་ཉི་མ་གཅིག་མཁན་ཆེན་རིན་པོ་ཆེ་དེ་ནས་ཕེབས་འོང་དུས། མཁན་ཆེན་རིན་པོ་ཆེ་ད་ཡུན་རིང་པོ་བཞུགས་ཀྱི་མེད་པ། ཁོང་བཞུགས་ཀྱི་མེད་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་ཞུས་ཡོད་ས་རེད། ཡ། ཞུས་ཡོད་དེས། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་མར་དེ་འདྲ་ཅིག་གསུངས་སོང་ཟེར། ཨོ་ཁྱེད་དེ་འདྲ་གསུང་ཡ་ཡོད་མ་རེད། ད་དེ་འདྲ་མ་གསུང་། ཁྱེད་རིགས་ད་ལྟ་སྐུ་གཟུགས་ཡག་པོ་འདུག་བ། སྐུ་གཟུགས་ཡག་པོ་འདུག་ཏོག་ཙམ་བཞུགས་དགོས་རེད། དེ་འདྲ་གསུང་ཡ་ཡོད་མ་རེད་ཟེར་ནས་ད་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་གསལ་པོ་གསུངས་པ་ཅིག་དྲུང་ན་ཡོད་པའི་ཉེ་གནས་རང་ཨོ་དེ་འདྲ་ཅིག་ཐོན་འདུག་ད་དེ་ལོ་རྒྱུས་གཅིག་རེད། དེ་ནས་དེའི་མཚམས་ནས་ད་བདུན་ཕྲག་གཅིག་ཡས་མས་ཤིག་ག་འདྲ་ཡིན་ན། དེ་འདྲ་ཅིག་ལ་དེ་ནས་སྙུང་གཞི་གང་ཡང་ཡོད་མ་རེད་ཟེར་འདུག་ད་སང་ཉིན་འདྲ་ཅིག་ཕལ་ཆེར་ཕེབས་ཡག་གི་དུས་ཚོད་ཡིན་ས་རེད། དེ་ནས་དེ་རིང་འདྲ་བོ་ཅིག་ཀླུ་སྡིངས་ཀྱི་ཞབས་དྲུང་རིན་པོ་ཆེ་ཁོང་དེ་ཉིན་པོ་སྙུང་གི་འདུག་གསུངས་ནས་ཕེབས་ཡོད་ས་མ་རེད། བཞུགས་བསྡད་ཡོད་ས་རེད། སྐུ་རྩེད་གསུངས་དེ་ཟེར། འོ་ཁྱེད་དེ་རིང་དེ་ནས་ན་ནས་ད་ཆུ་ཊི་ཐོབ་རེད་ཡ་གསུངས། ཆུ་ཊི་ཟེར་ན་གུང་སེང་ཐོབ་རེད་ཡ་གསུངས་ནས་སྐུ་རྩེད་གསུངས་དེ་འདྲ་བྱེད་ཀྱི་འདུག་གསུངས་འདུག་ཨོ་དེ་འདྲ་བྱེད་དུས་གང་ལྟར་སྙུང་གཞི་འདྲ་བོ་གང་ཡང་ཡོད་ཤེས་མི་འདུག་དེ་ནས་དེ་འདྲའི་བྱེད་དུས་ད་སྒྲུབ་ཐབས་ཀུན་འདུས་གྲུབ་པ་རེད། སྒྲུབ་ཐབས་ཀུན་འདུས་གྲུབ་ནས་ཕྱི་ལོ་2022 སྤྱི་ཟླ་12པའི་གི་ཏ་རིག་27། བོད་ཟླ་གི་11པའི་གི་ཚེས་པ་5། མགོ་ཟླ་བའི་ཡར་ཚེས་5རེད་འདུག་ཨོ་དེའི་སྔ་གི་ཐོ་རངས་ཙམ་ལ་དེ་ནས་སྐུ་དྲང་པོ་བཞུགས་ནས་དེ་ནས་ཕར་གཟིམ་ཁུག་པའི་ཚུལ་དུ་ཨོ་དེ་འདྲ་བྱས་ནས་ཕེབས་སོང་ཟེར་ནས་གསུང་གི་འདུག་དེ་ནས་འགྲམ་ལ་བཞུགས་མཁན་གྱི་ཉེ་གནས་ཡོད་ས་རེད། ཁོང་གི་ལམ་སང་ད་མཁན་པོ་ཀླུ་སྡིངས་ཀྱི་མཁན་པོ་སྐུ་གཞོན་འཇམ་དབྱངས་ཐུབ་བསྟན་ཆོས་རྒྱལ་མཚན། ཁོང་བཞུགས་ས་དེ་ཏོག་ཙམ་ཕར་རེད་དེ། དེ་ནས་ཕར་སྐད་བཏང་གི་གསུངས་ཡོད་ས་རེད། རིན་པོ་ཆེ་གིས་ཁོང་ཚུར་ཕེབས་ནས་ལམ་སང་ཚུར་ཕེབས་ཡོང་དུས་གང་ཡང་མེད་པ་འདི་འདྲ་བྱས་ནས་ཕེབས་ཚར་འདུག་གསུངས་འདུག་དབུགས་འདྲ་ཡང་གང་ཡང་གཏོང་རྒྱུ་མེད་པ། དེ་ནས་ཁོང་གིས་ཨ་ཁུ་རིན་པོ་ཆེ་ང་སླེབས་བསྡད་ཡོད་ཟེར་ནས་ཡར་ཞུས་ཡ། ཡང་ཚུར་ཅིག་བསུས་བྱུང་ཟེར་འདུག་ཚུར་ལམ་སང་ཡང་ཚུར་རང་ཚུར་ཅིག་བསུས་པ་འདྲ་བོ་ཞིག་གནང་ཡོད་ས་རེད། དེ་ནས་ཡང་བསྐྱར་ཕར་དེ་འདྲ་བྱས་ནས་ཕེབས་སོང་འདུག་ཨོ་དེ་འདྲ་བྱས་དུས་དེ་ནས་ད་དེ་ནས་གསང་རྒྱ་མཛད་འདུག་ཨ། ཁོང་རྣམ་པ་གིས་སུ་ལ་མ་བཤད་ནས་ད་སྐྱབས་མགོན་རིན་པོ་ཆེ་ཁོང་རྣམ་པ་ཁ་ཤས་ཀྱིས་རེད་མ་སོང་སུ་གཅིག་གིས་མ་གོ་བ་བྱས་ནས་གསང་རྒྱ་མཛད་ནས་སྐྱབས་མགོན་རིན་པོ་ཆེ་སྐབས་ཀྱི་དེ་ན་ཕེབས་ཀྱི་ཡོད་ས་རེད་སྐུ་མདུན་ལ། ཨོ་དེ་འདྲ་བྱེད་དུས་གང་ལྟར་ཡང་། ཨོ་དེ་འདྲ་བྱེད་དུས་གང་ལྟར་ཡང་ད་ཐུགས་དམ་བཞུགས་ཡ་དེ་ཉི་མ་བདུན་ཙམ་ཅིག་ལ་དེ་འདྲ་བཞུགས་ཡོད་ས་རེད་བསམ་ས་དེ་འདུག་ཉི་མ་བདུན་ཙམ་ཅིག་ལ་ཐུགས་དམ་བཞུགས་ནས་ད་དུས་ཚོད་གསང་རྒྱ་མཛད་པ་དང་དེའི་རྗེས་ལ་ཡང་མཇལ་ཁ་གཏོང་བ་གི་དུས་ཚོད་དེ་འདྲ་བྱེད་དུས་ཉི་མ་བདུན་ཙམ་ཅིག་ལ་ཐུགས་དམ་བཞུགས། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་འདི་ནས་ཡར་གདན་འདྲེན་ཞུ་དགོས་ཀྱི་རེད་གསུངས། ད་ཚང་མ་མ་ནི་ཚོགས་པ་གྲོལ་འགྲོ་གི་ཡོད་རེད། མ་གིའི་གྲྭ་པ་ཚང་མ་གྲོལ་འགྲོ་གི་ཡོད་རེད། དེ་ནས་རྡོ་རྗེ་གདན་ལ་ཟང་ངེ་ཟིང་ངེ་རེད། དགོངས་རྫོགས་ཚོགས་ཡ་དེ་ཚོ་ཡག་པོ་ཡོང་གི་མ་རེད། ད་གདན་ས་རང་ལ་ཡར་གདན་འདྲེན་ཞུས་ནས་ངོར་ཡང་རང་གདན་འདྲེན་ཞུས་ནས་ངོར་ལུགས་དཀྱིལ་འཁོར་འདི་ཚོགས་དགོས་རེད་ཟེར་དེ་འདྲ་གསུངས་ཡོད་ས་རེད། དེ་ནས་དེ་འདྲ་བྱེད་དུས་ཡར་སྐུ་གདུང་གདན་འདྲེན་ཞུ་དགོས་ཡ་གི་དུས་ཚོད་རན་ཡོང་གི་ཡོད་རེད། མ་ནི་གྲྭ་པ་ཚང་མ་དེ་ཕེབས་འགྲོ་གི་ཡོད་རེད། ད་མ་ནི་ཉི་མ་གཅིག་གཉིས་ཙམ་སྨོན་ལམ་འདྲ་བོ་དེ་འདྲ་གསུང་ཐུབ་སྟེ། ཨོ་དེ་འདྲ་བྱེད་དུས་དེ་ནས་ཡར་གདན་འདྲེན་ཞུ་རྒྱུ་གི་འཆར་གཞི་བྱས་ནས་དེ་ནས་ཐུགས་དམ་གྲོལ་ནས་ཡར་གདན་འདྲེན་ཞུ་རྒྱུ་དེ་འདྲ་རེད་འདུག་དེ་ནས་གདན་འདྲེན་ཞུ་སྟངས་དེ་ད་གནམ་གྲུ་གི་ཐོག་ནས་ཡར་གདན་འདྲེན་ཞུ། དེ་ནས་འདི་ནས་ང་ཚོའི་ལ་དྭགས་ཀྱི་དཔོན་པོ་འཇམ་དབྱངས་རྒྱལ་མཚན་ཟེར་ག་རེ་ཁོང་གི་མཚན་དེ་ངས་ཡག་པོ་ཅིག་ཤེས་མ་སོང་། ཁོང་གི་ད་MP་ཟེར་ནས་རྒྱ་གར་གཞུང་གི་སྤྱི་འཐུས་དེ་འདྲ་ཡིན་བཞིན་འདུག་བ། ཨོ་ཁོང་གི་བརྒྱུད་ནས་དེ་ནས་ལྡི་ལི་རང་གི་གནམ་གྲུ་ཅིག་ཡོང་ནས་ལྡེ་ར་ལྡུན་གནམ་ཐང་ནས་ཚུར་ ཕར་ཚུར་ཡང་ཁ་ཐུག་ཡང་གདན་འདྲེན་ཞུ། འོ་དེ་འདྲ་བྱས་ད་གདན་འདྲེན་ཞུ་ཡ་དེ་ཚོ་གི་སྐོར་དེ་ད་ངས་དམིགས་བསལ་མང་པོ་ཞུ་དགོས་ཀྱི་མི་འདུག་རྣམ་པ་ཚོ་གི་དངོས་སུ་ད་དེང་སང་དྲ་རྒྱ་གི་ཐོག་ནས་མིག་གིས་མཐོང་། ད་སྐོར་ཏག་ཏག་མཐོང་དུ་ཡོད་ར། མིག་གིས་མཐོང་དུ་ཡོད་རེད། ནི་ཚང་མ་གི་ཕལ་ཆེ་བ་གི་དངོས་སུ་མཇལ་ཡོད་རེད། དེ་འདྲ་བྱེད་དུས་དེ་སྐོར་ལ་ངས་མང་པོ་ཞུ་གི་མིན། འོ་དེ་སྐོར་དེ་འདྲ་བྱས་ནས་ཡར་གདན་འདྲེན་ཞུ་བ་རེད། འོ་ལགས་སོ། དེ་ནས་ཡར་གདན་འདྲེན་ཞུ་ཡ་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་རྒྱ་གར་གཞུང་གི་གྲོས་ཚོགས་ཀྱི་ནང་དུ་ཡོད་པའི་གི་དེ་ནས་ལ་དྭགས་ཀྱི་དཔོན་པོ་ཁོང་གི་བརྒྱུད་ནས་ཡར་དེ་ནས་བདེ་པོ་བྱས་ནས་དཀའ་ངལ་མེད་པ་ད་ཅིག་ལམ་ཁ་ཚང་མ་དེ་བཀག་པུ་ལི་སི་གི་དེ་འདྲ་བྱས་ཡར་གདན་འདྲེན་ཞུ་གྲུབ་སོང་ཨ། དེ་ནས་ཞུ་ཚར་བའི་གི་རྗེས་སུ་དགོངས་རྫོགས་ཚོགས་པ་རེད། ད་དགོངས་རྫོགས་དེ་ངོར་ལུགས་དཀྱིལ་འཁོར་བདུན། དེ་ནས་ཀུན་རིག་བསྐང་གསོ། བླ་མཆོད་དང་བཅས་པའི་ཚོགས་ཁག་10ལ། དེ་ནས་དཔལ་ལྡན་ས་སྐྱ་པའི་གི་བླ་ཆེན་ཡོངས་སུ་རྫོགས་པ། དེ་ག་ནང་བཞིན་གི་ད་ཅིག་སྤྲུལ་སྐུ་མཁན་པོ་སློབ་དཔོན་ཟེར་གྱི་འདྲ་བོ་གི་མིང་ཡོད་མཁན་ཕལ་མོ་ཆེ། དེ་ག་ནང་བཞིན་གི་དགེ་འདུན་པ་ད་ཕལ་ཆེ་བ་འཛོམས་པ་རེད། འོ་དེ་འདྲ་བྱས་ནས་དེ་ནས་དགོངས་རྫོགས་དེ་ཞལ་དགུ་མ་ཚང་གི་བར་དུ་ལ་ཚོགས་ཁག་10ལ་ཕྱོགས་གཅིག་ཏུ་ཚོགས་ནས། དེ་ནས་ཚང་མས་ཀྱི་ཅིག་ཧུར་ཐག་པ་ཐག་ད་ཚོགས་པ་དེ་ཡང་འདི་འདྲའི་གི་ཚོགས་པའི་སྐབས་སུ་ལ་ཅིག་བར་ཆད་འདྲ་བོ་དང་དཀའ་ངལ་འདྲ་བོ་གང་ཡང་མེད་པར་མི་ཚང་མ་གི་སྐད་ཆ་གཅིག་གྱུར་འདྲ་བོ་ཅིག་རེད་དེ་འདུག་དེ་ཡང་བླ་མའི་གི་ཅིག་བྱིན་རླབས་འདྲ་བོ་ཅིག་དང་ཐུགས་རྗེ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་འོ་དེ་འདྲ་ཅིག་འདུག་དེ་ནས་དེ་ཡང་ད་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོའི་སྐུ་མྱ་ངན་ལས་འདས་པའི་སྐབས་སུ་ལ་ངོར་ལུགས་དཀྱིལ་འཁོར་བདུན་གྱི་མུས་ཆེན་སེམས་དཔའ་ཆེན་པོའི་གི་ཚོགས་པ་ཚོགས་ཀྱི་ཡོད་པ་དེ་འདྲའི་ཞལ་བཀོད་གནང་རེད་ཟེར་ནས་སྔར་སུ་ལོ་རྒྱུས་ཐོག་ལ་ཡོད་རེད་བ། ད་དེའི་སྐབས་སུ་འདི་འདྲའི་གི་ཚོགས་ཡོད་ན་མེད་ན། འདི་འདྲའི་རང་ཚོགས་ཐུབ་ཡོད་ན། ག་ཚོད་ཡོད་ན། ས་སྐྱ་པའི་གི་བླ་ཆེན་ཡོངས་སུ་རྫོགས་པ་འདི་འདྲའི་གི་འཛོམས་ཡོད་མེད་དཀའ་མོ་ཡིན་གྱི་རེད་བསམ་གྱི་འདུག་ད་དེ་རེད་མ་གཏོགས་པའི་གི་ད་ས་སྐྱ་པའི་གི་མ་ཟད་ཆོས་བརྒྱུད་སྔར་སུ་བོད་ཀྱི་ནང་ཆོས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་འདི་འདྲའི་གི་དགོངས་རྫོགས་རྒྱ་ཆེན་པོ་རླབས་ཆེན་པོ་ཞིག་ཕལ་ཆེར་ཚོགས་མྱོང་ཡོད་ཀྱི་མ་རེད་བསམ་བསམ་ཞིག་ཧ་ལས་པ་གི་ཚོགས་པ་ཡག་པོ་ཚོགས་སོང་། འོ་དེ་འདྲ་བྱས་ཏེ་དེ་ནས་དགོངས་རྫོགས་ཡོངས་སུ་རྫོགས་པ་གྲུབ་ནས། དེ་ནས་སྐུ་གདུང་ཞུགས་འབུལ་བྱས། ད་སྐུ་གདུང་ཞུགས་འབུལ་བྱས་གྲུབ་ནས། དེ་ནས་དེའི་རྗེས་སུ་ཉི་མ་ཁ་ཤས་ཀྱི་སྐུ་གདུང་ཞུགས་འབུལ་བྱས་པའི་ཉིན་མོ་དེ་ལ་ཡང་ད་ཧ་ལས་པ་ཚོགས་ཁག་བླ་ཆེན་བཞི་གི་ཚོགས་ཁག་བཞི། དེ་ནས་ང་ཚོ་ཕྱག་དབང་རིན་པོ་ཆེ་གི་རྣལ་འབྱོར་མ་གི་ཆོ་ག་གི་ཐོག་ནས་སྦྱིན་སྲེག་བླུགས་ནས་སྦྱིན་སྲེག་ཁག་ལྔ་གི་ཐོག་ནས་དེ་ནས་ཞུགས་འབུལ་སྐུ་གདུང་ཞུགས་འབུལ་འོ་དེ་འདྲས་གནང་བ་རེད། དེ་ནས་དེ་ཚོ་ཚང་མ་གྲུབ་ནས་སྐུ་གདུང་ཞུགས་འབུལ་གྲུབ་ནས་ཉི་མ་ཁ་ཤས་ཀྱི་རྗེས་ནས་མར་སྐུ་རུས་དེ་བཏོན་ནས་གང་ལྟར་རུས་སྒྲུབ་བྱེད་དགོས་ཀྱི་འདུག་བ། འོ་རུས་སྒྲུབ་བྱེད་དགོས་དུས། དེ་ནས་སྐུ་རུས་དེ་མར་གདན་འདྲེན་ཞུས། སྐུ་རུས་མར་བཏོན་ས་གི་སྐབས་སུ་ང་རང་དངོས་སུ་ཡོད་མཇལ་སོང་། ད་དེའི་ནང་དུ་ཡང་སྐུ་རུས་ཀྱི་ནང་དུ་རིང་བསྲེལ་དངོས་སུ་མཐོང་རྒྱུ་ཡོད་པ། ང་རང་གི་ད་ལག་པ་གི་ཕར་ཐུག་པ་ལ་སོགས་པ་དེ་འདྲའི་གང་ཡང་ཤོད་དགོས་མ་སོང་། གཙོ་བོ་ཐར་རྩེ་མཁན་རིན་པོ་ཆེ་དང་ཀླུ་ལྡིང་མཁན་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱིས་མཛད་པ་རེད། ཁང་གསར་ཞབས་དྲུང་རིན་པོ་ཆེ་དང་ཀླུ་ལྡིང་ཞབས་དྲུང་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱིས་ཚུར་ཕ་གི་ནས་ཚུར་གདན་འདྲེན་ཞུས། འོ་དེ་འདྲ་བྱེད་དུས་དངོས་སུ་མཐོང་རྒྱུ་ཡོད་པ་རིང་བསྲེལ་གྱི་ཕར་ཁྲ་ཆག་ཆག་དེ་འདྲ་རེད་འདུག་དེ་ནས་དེ་བྱེད་དུས་དེ་ཚོ་ད་ལྟ་སྐུ་རུས་དེ་ཚོ་དེ་མར་གདན་འདྲེན་ཞུས་ནས་ཡང་བསྐྱར་སྐུ་རུས་དེ་ད་རུས་སྒྲུབ་མཛད་ནས་དེ་ནས་གང་ལྟར་ཡང་དེ་དུས་བླ་ཆེན་ཡོངས་སུ་རྫོགས་པ། ཨོ་དེ་འདྲ་ཅིག་རེད། དེ་ནས་གང་ལྟར་དེ་ད་རུས་སྒྲུབ་ཏུ་བཅས་པ་གྲུབ་ནས་ཨ་ནི་ད་ལྟ་ད་ང་ཚོ་ད་རུང་ད་སྐུ་གདུང་གི་མཆོད་རྟེན་བཞེངས་ཡ་ལ་སོགས་པ་ལས་ཀ་དེ་མ་འོངས་པར་ལས་ཀ་དེ་འགོ་བཙུགས་རྒྱུ་འཆར་གཞི་ཡོད་པའི་གི་དུས་ཚོད་འོ་དེ་འདྲ་ཅིག་ལ་སླེབས་ཏེ་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་འདི་གི་ནང་དུ་སྤྱིར་བཏང་ད་ངེད་ཀྱི་ཞུ་ཡ་གི་མཁན་ཆེན་རིན་པོ་ཆེ་རྣམ་ཐར་ཟེར་ན་འདི་ག་རེ་རེད་ཟེར་ན། མཁན་ཆེན་རིན་པོ་ཆེ་གི་རྣམ་ཐར་དེ་དེ་ནས་ཧ་ལས་པ་གི་ད་ཕྱི་ནང་གསང་གསུམ་གི་རྣམ་ཐར་བསམ་གྱིས་མི་ཁྱབ་པ་འོ་རྒྱ་ཆེན་པོ་ཡོད་པ་གི་ནང་ནས་དེ་ནས་ཕྱི་ཡི་གི་རྣམ་ཐར་ཐུན་མོང་བའི་གི་ད་ང་དང་ང་འདྲ་བའི་གི་སྐྱེ་བོ་ཐ་མལ་པའི་གི་ཐུན་མོང་བ་གི་ མཐོང་རྒྱུ་རིག་རྒྱུ་གོ་རྒྱུ་ཡོད་པ་དེ་ག་ཙམ་གྱིས་ང་རང་གི་ཅིག་བློ་མིག་ཁ་མིག་ཙམ་ཅིག་གི་ནང་དུ་མཐོང་བསྡད་རྒྱུ་གང་ཡིན་པ་དེ་རྣམ་པ་ཚོ་ལ་ཞུ་བཞག་པ་དེ་འདྲ་ཅིག་ཡིན། ཨོ་དེ་ཡིན་དུས་དེ་ནས་ད་མཁན་རིན་པོ་ཆེ་གི་རྣམ་ཐར་ཟབ་ཅིང་རྒྱ་ཆེ་བ་དངོས་གནས་ཀྱི་ད་ཅིག་ལྟ་འདོད་ཡོད་ན་མཁན་ཆེན་རྡོ་རྗེ་འཆང་ཁོང་རང་རང་གི་རང་སྣང་གི་ནང་ཅིག་འཇུག་པ་ཡིན་ན་ཡང་དེ་ལྷོད་ལྷོད་མ་ཅིག་ལྟ་བ་ཡིན་ན་དེ་ཙམ་གྱིས་ཅིག་ག་ཟེར་གི་རེད། ད་དད་པ་དང་དག་སྣང་སྐྱེ་ཡ། ལྷག་པར་དུ་ད་ལྟ་གི་དུས་ཚོད་ལ་དེ་ནས་ཆོས་ལ་ཡིད་ཆེས་ཡོད་པ་མེད་པ་གི་དུས་ཚོད་དེ་འདྲ་སླེབས་ཏེ་ཡོད་རེད་བ། མི་མང་པོ་ཅིག་གིས་ཆོས་ཟེར་གྱི་དེ་ལ་ཅིག་གྲུབ་འབྲས་ཡོད་ལ་མེད་ལ་གི་ཐེ་ཚོམ་བྱེད་པའི་གི་དུས་ཚོད་དེ་འདྲ་སླེབས་ཏེ་ཡོད་རེད་བ། དེ་འདྲ་བྱེད་དུས་འདི་འདྲའི་གི་དུས་ཚོད་ལ་དེ་ནས་མཁན་ཆེན་རིན་པོ་ཆེའི་རྣམ་ཐར་དེ་ཅིག་བལྟས་ནས་འཇུག་པ་ཡིན་ན་ཐ་ན་ཡང་ཨོ་ད་ཆོས་ཅིག་བྱེད་པ་ཡིན་ན་ཆོས་ཟེར་གྱི་དེ་ལ་ཅིག་འབྲས་བུ་ཅིག་ཡོད་ས། ཆོས་པ་རྣམ་དག་དེ་ཡིན་ན་མི་དེ་མ་འདྲ་བ་ཅིག་ཚེ་འདི་དང་ཕྱི་ཁ་ག་རེ་ཡིན་ན་ཡང་ཨོ་ཁོ་མ་འདྲ་བ་ཅིག་མི་དེ་ཡོད་ས་བསམ་བསམ་འདྲ་བོ་ཅིག་ཆོས་ལ་ཡིད་ཆེས་སྐྱེ་ཡ་དང་དད་པ་སྐྱེ་ཡ་གི་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་དྲན་ནས། ཨ་ནི་ང་རང་གིས་ཞུ་རྒྱུ་དེ་ཡིན་ལ། རྣམ་པ་ཚོ་གིས་ཡིན་ན་ཡང་ཨ་ནི་མཁན་ཆེན་རིན་པོ་ཆེའི་རྣམ་ཐར་ད་ལྟ་ངས་བཤད་རྒྱུ་དེ་གི་ཆ་ཤས་ཙམ་ཆུང་ཆུང་ཅིག་རེད། དེའི་རྐྱེན་གྱིས་ནི་གང་ལྟར་ཡང་མཁན་ཆེན་རིན་པོ་ཆེའི་རྣམ་ཐར་ཟབ་ཅིང་རྒྱ་ཆེ་བ་ད་ལྟ་འདི་ཁོང་རང་རང་སྣང་ཡོད་རེད། དེ་ག་ནང་བཞིན་གྱི་མཁན་པོ་ཆོས་དབྱིངས་རྡོ་རྗེ་གི་རྣམ་ཐར་དེ་དཔེ་རྒྱས་པ་ཞིག་གསུངས་འདུག་ཨོ་དེ་སོགས་དེ་ལ་དེ་ནས་དོ་སྣང་ཡོད་མཁན་ཚོ་གིས་གཟིགས་རོགས་བྱོས་ཟེར། རྒྱས་པ་དེ་སོགས་ཀྱི་ནང་གཟིགས་རོགས་བྱོས་ཟེར། ཨོ་དེ་འདྲ་ཅིག་ཞུ་ཡ་འདུག་ཨོ་དེ་ནས་ད་ངེད་ཀྱི་བཤད་ཡ་འདི་གང་ལྟར་ཅིག་ང་རང་གི་དུས་ཚོད་འདྲ་སྟོང་པ་ཡོད་དུས་ག་རེ་རེད་ན་གང་དྲན་དྲན་འདྲ་བོ་བྱས། ང་རང་གི་སེམས་ལ་ད་ག་རེ་ག་ཟེར་གི་རེད། རིག་པ་མཐོང་བ་ཐོས་པ་ང་རང་གི་དངོས་སུ་མཐོང་བ་མྱོང་བ་འདྲ་བོ་དེ་མ་ཅིག་ག་རེ་དྲན་གི་འདུག་ད་ང་མང་ཆེ་བ་ང་དྲན་པ་བརྗེད་ཚར་བ་རེད། མ་བརྗེད་པ་དེ་མ་ཞུས་བཞག་པ་ཞིག་ཡིན། ཨོ་དེ་འདྲ་བྱེད་དུས་དེ་ལ་དེ་འདྲ་ཅིག་ཡིན་དུས་གོ་རིམ་དང་ལྡན་པ་འདྲ་བོ་ཅིག་དང་ཆ་ཚང་བ་འདྲ་བོ་ཅིག་དེ་ནི་རྩ་ནས་རེད་ཡོད་མ་རེད། དེ་འདྲ་བྱེད་དུས་དེ་ལ་མ་ཤེས་པ་དང་། དེ་ནི་མ་ཚང་བ་དང་ལོག་པར་ཤེས་པ་མང་པོ་ཅིག་ཡོང་ཡོད་ཀྱི་རེད། དེ་ཐམས་ཅད་དེ་ནི་བླ་མ་དང་དེ་ནི་ཆོས་གྲོགས་རྣམ་པ་གི་མདུན་ལ་ཨོ་མཐོལ་ཞིང་སྙིང་ཐག་པ་ནས་མཐོལ་ཞིང་བཤགས་པ་ཞུ་གི་ཡིན། དེ་ནས་ཡང་འདི་ལས་ཅིག་ཏོག་ཏོག་ཟེར་ཡང་ངས་བཤད་པ་དེ་ཡང་བླ་མ་དང་ཆོས་ལ་ཡིད་ཆེས་དང་དད་པ་དེ་འདྲ་ཡོད་མཁན་ཁ་ཤས་ཀྱིས་ཡང་དེ་ལས་ཅིག་ཏོག་ཙམ་གྱི་དད་པ་འཕེལ་ཡག་གི་རྐྱེན་བྱས་ནས་དེ་འདྲའི་ཕན་ཐོགས་འདྲ་བོ་ཡང་ཏོག་ཏོག་ཙམ་ཡོང་སྲིད་ཀྱི་ཡོད་རེད། ཨོ་དེ་འདྲ་བྱས་ཏེ་དེ་འདྲའི་གི་ད་ང་རང་ཉི་མ་གཅིག་གཉིས་ཤིག་ལ་སྐད་ཆ་ཏོག་ཙམ་བཤད་བཞག་པ་འདི་གི་ཅིག་དགེ་རྩ་འདྲ་བོ་དེ་འདྲ་འདུག་ན། དེ་ནས་ད་ང་ཚོ་སྐྱབས་མགོན་རྡོ་རྗེ་འཆང་གོང་མ་ཁྲི་ཆེན་རིན་པོ་ཆེ་གཙོ་བོ་བྱས་པའི་གི་རིས་སུ་མ་ཆད་པའི་གི་སྐྱེས་བུ་དམ་པ་ས་སྟེང་ན་གང་བཞུགས་པ་ཐམས་ཅད་སྐུ་ཚེ་བྱ་བ་ཚེ་མཐའ་ཡིན་པའི་གི་ངོ་བོ་བསྟན་གྱི། དེ་ནས་ཐུགས་ཀྱི་བཞེད་དོན་མ་ལུས་པ་འགྱུར་མེད་ལྷུན་གྱིས་གྲུབ་པ་དང་། དེ་ག་ནང་བཞིན་གྱི་འཛམ་བུ་གླིང་གི་དེ་ནས་ནད་མུག་འཁྲུག་རྩོད་ད་མང་པོ་ཞིག་ཡོང་དང་ཡོང་བཞིན་པ་རེད། དེ་ཚོ་ཚང་མ་དམིགས་མེད་རང་སར་གྱིས་ཞི་ནས། དེ་ནས་མི་ཚང་མ་ཅིག་ཞི་བདེ་དང་རང་དབང་། ཨོ་དེ་ག་ནང་བཞིན་གྱི་དེ་ནས་བསམ་པ་ཆོས་ཀྱི་ཕྱོགས་ལ་གཞོལ་ནས། དེ་ནས་བདེ་སྐྱིད་དཔལ་ལ་ལོངས་སྤྱོད་ཐུབ་པའི་གི་ཨོ་རྒྱུ་དེ་འདྲས་ཀྱི་ཡོང་བའི་གི་ཨ་ནི་རྣམ་པ་ཚོ་གི་བསྔོ་བ་སྨོན་ལམ་གྱི་མཐུན་འགྱུར་མཛད་རོགས་བྱོས་ཟེར། ཨོ་དེ་འདྲས་ཅིག་ཞུ་ཡ་འདུག་ཨོ་ལགས་སོ། དེ་ནས་ངས་གནས་སྐབས་འདི་འདྲས་ཀྱི་དེ་ཙམ་ཅིག་ཡིན། རྣམ་པ་ཚོ་གི་ཁ་སང་ང་ལ་དང་པོ་ནས་བཤད་རོགས་བྱོས་ཟེར་ནས་ཚུར་ཅིག་ལབ་སོང་ང་། དེ་ངས་དེ་དུས་ད་ཉུང་ཉུང་ཅིག་བཤད་ག་ན་འགྲིག་ས་རེད་འདྲ་བོ་བསམ་ནས་ངས་ཡ་ཟེར་ལབ་བཞག་པས། དེ་ནས་གཞུག་བལྟས་ཡོང་དུས་མཁན་པོ་ཆོས་དབྱིངས་རྡོ་རྗེ་གིས་གསུངས་དེ་ཡང་འདུག་དེ་འདྲ་བྱེད་དུས་ངས་མ་བཤད་ན་ཡང་འགྲིག་ས་རེད་བསམ་འདྲ་བོ་བསམ་སོང་སྟེ། དེ་ངས་ཁ་སང་ཁས་ལེན་འདྲ་བོ་བྱས་ཚར་དུས་དེ་ཁས་ལེན་དེ་ད་ཅིག་དམ་བཅའ་འདྲ་བོ་དེ་མ་འདོར་བ་ཙམ་གྱིས། ཨོ་དེ་གི་ད་ཆེད་དུ་ལ་ད་ལྟ་འདི་ནང་ལ་སྐད་ཆ་བཤད་རྒྱུ་ཉུང་ཉུང་ཟིག་དེ་ག་ཡིན། དེ་བྱེད་དུས་དེ་ནས་འདིའི་ནང་དུ་ད་རུང་ངས་ཀྱིས་བཤད་བཞག་པ་དེ་ལས་ཏོག་ཙམ་དོགས་པ་འདྲ་བོ་དང་། དེ་ནས་ཅིག་དོགས་འདྲི་གི་ཚུལ་དུ་དེ་འདྲ་བྱེད་དགོས་པ་འདུག་ན། རྣམ་པ་ཚོ་གིས་དྲིས་འོང་ན་ངས་ཀྱིས་ཡང་དུས་ཚོད་ཡོད་དུས་ཡོད་དུས་ང་རང་གང་ཤེས་པ་དེ་ད་བརྒྱ་ཆ་100་ཐམ་པ་ལན་རྒྱབ་ཤེས་ཟེར་ནས་བཤད་ཤེས་ཀྱི་མ་རེད་དེ། ངས་ལན་རྒྱབ་ཤེས་པ་དེ་ཨ་ནི་ངས་ཞུས་ཡོང་། ཨོ་དེ་འདྲ་ཅིག་ཞུ་ཡ་འདུག་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། གནས་སྐབས་དེ་ན་བཞག་གི་ཡིན།